འོ་ཡང་ཆོག་ད་ང་ཚོ་ད་ནི་འབྱེད་སྡུད་གཉིས་ཕྱིན་ཚར་སོང་བ་ད། ཕྲད་གཞན་དབང་ཅན་ནང་ནས་འབྱེད་སྡུད་ཕྱིན་ཚར་བྱས་འབྱུང་ཁུངས་ཕྱིན་ཚར་བྱས། ད་ག་རེ་འགྲོ་གི་རེད་ཟེར་ན་འབོད་སྒྲ་ཟེར་ནས་འགྲོ་གི་འདུག་འབོད་པའི་སྒྲ། ད་འབོད་སྒྲ་ཟེར་ནས་འགྲིག་རེད། འོ་བ་ན་རུ་འབོད་ད་འབོད་ཟེར་ནས་མ་འགྲིག་ཡ་གལ་མི་འདུག་འབོད་སྒྲ་འདི་ག་རེ་རེད་ཟེར་ན། འབོད་པ་ཟེར་ང་ཚོ་སྐད་བཏང་བའི་དོན་རེད། གཞན་པ་གལ་མ་རེད། སྐད་བཏང་ཡག་གི་སྒྲ་དེ་ལ་ཡ་ག་རེ་ག་རེ་ཡོད་རེད་ཟེར་བ་རེད། འབོད་སྒྲ་ཟེར་དུས་འབོད་ཟེར་འདུག་བ། བྱས་ཙང་འདི་རྩ་ཚིག་ནང་ལ་ཡ་ད་ལྟ་ང་རང་ཚོ་སི་ཏུ་ཞལ་ལུང་ནང་ལ་ཡ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། གང་མིང་བརྗོད་པའི་དང་པོ་རུ་ཟེར། མིང་ག་འདྲས་ཅིག་བཤད་ཀྱི་ཡོད་པ་ཡིན་ནའི་ལས། མིང་ཅིག་བཤད་ནས་སྐད་བཏང་དགོས་རེད་བ། ཨོ་ད་དེ་མིང་ག་འདྲས་བརྗོད་ཀྱི་ཡོད་ནའི་དེའི་དང་པོ་རུ་སྐད་ཆ་བ་ནི་འབོད་པ་ཡིན་ཟེར། སྐད་ཆ་བ་ནི་འབོད་པ་ཡིན། ད་དེ་ལ་ཡང་སྤྱིར་བཏང་ཕྲད་བྱས་ན་ག་རེ་ཡོད་རེད་ཟེར་ན་ད་ལྟ་དེ་ཡོད་རེད་ཟེར་ཤག་སྐད་ཟེར་ཡིན་གཅིག་བྱས། ཀ་ཡི་ཟེར་ཡིན་གཅིག་བྱས། ཝེ་ཟེར་ནས་འགྲིག་རེད། ཝ་ཡི་ཟེར་ནས་འགྲིག་འདུག་ཝེ་ཟེར་ནས་སྒྲ་ཡང་མིན་ན་ཝ་ཡི། ཡ་འགྲེང་བུ་ཡེ་རང་འཇགས་བརྒྱབ་ན་ཝ་ཡི། རེད། ད་དེ་ཡིན་དུས་ཙང་ལ་ཡ་ད་ད་ལྟ་དེའི་ནང་ལ་དངོས་སུ་བསྟན་པ་དེ་ག་རེ་བསྟན་འདུག་སྐད་ཟེར་བསྟན་འདུག་དེ། འབོད་པའི་སྒྲ་དེ་ལ་ག་རེ་ཅིག་རེད་ཟེར་ན། གང་མིང་བརྗོད་པའི་དང་པོ་རུ། མིང་ག་འདྲས་ཤིག་སྐད་བཏང་གི་ཡོད་ནའི་ལས་དེའི་དང་པོ་དེ་ལ་ཡ་སྐད་ཟེར་ཏེ་སྦྱར་སོང་བས་ན་དེ། སྐད་བཏང་བའི་གི་སྒྲ་དེ་རེད་ད་ཟེར། སྐད་བཏང་ཆོག་རེད་བ། སྐད་ཡིག་ག་འདྲས་ཡིན་པ་ཡིན་ནའི་འདྲ། མི་རིགས་ག་འདྲས་ཡིན་ནའི་ཁོ་ལ་སྐད་བཏང་ཡག་གི་སྒྲ་སྣ་ཚོགས་འདུག་བ། ཅིག་ཡ་རབས་ཀྱི་ཐོག་ནས་སྐད་བཏང་ཡག་འདུག་མ་རབས་ཀྱི་ཐོག་ནས་སྐད་བཏང་ཡག་འདུག་བ། བྱས་ཙང་ང་རང་ཚོའི་ཚུལ་བསྡུས་པ་ཡིན་ན་འདི་རེད་ད་བྱས། ང་རང་ཚོའི་སུམ་རྟགས་དང་མཐུན་པའི་བརྡ་སྤྲོད་དང་མཐུན་པའི་ཐོག་ནས་སྐད། སྐད་ཟེར་མཁན་དེ་འབོད་སྒྲ་དེ་ག་འདྲས་ཅིག་ལ་སྦྱར་གི་རེད་ཟེར་ལབ་པ་ཡིན་ན། མཆོག་ཏུ་གྱུར་པའམ་གོང་མ་ཟེར། ཁྱེད་རང་ལས་ཞེ་དྲག་གི་མཐོ་དེ་འདྲ་ལ་ཡ་ཨ་ནི་ད་སྐད་ཟེར་ཡ་རེད། ཀྱེ་རྒྱལ་པོ་རིན་པོ་ཆེ་ལྟ་བུ། ང་ཚོ་ལྷ་མོ་དེ་འདྲའི་འཁྲབ་པ་དང་གཏམ་བརྗོད་དེ་འདྲའི་འཁྲབ་པའི་སྐབས་ལ་ཡ་ཨ་ནི་བློན་པོ་རེ་དེ་འདྲའི་ག་རེ་ཟེར་ན་ཀྱེ་རྒྱལ་པོ་རིན་པོ་ཆེ་ཟེར་འདུག་ཀྱེ་ཟེར་འདུག་ཞེ་དྲག་གི་གུས་ཞབས་བྱས་པའི་སྐད་ཆ་རེད། འོ་ཡང་། ད་འདི་ནང་བཞིན་གྱི་རང་དང་མཉམ་པ་ལ་ཀ་ཡེ། ཀ་ཡེ། དེ་བྱུང་དེ་བྱུང་ནས་འགྲིག་པ་མ་བྱུང་ནས་ཀ་ཡེ། རེད་བ། ཀ་ཡེ་ཟེར་དུས་མཉམ་པ་ལ་ཕར་ཚུར་སྐད་བཏང་ཡ་སོ་ཅི་རེད་ཅེ་རེད། ད་རང་ལས་དམན་པའམ་ཞན་པ་ད་སོ་སོ་ལས་ཉམས་སྐྱོ་བ་དེ་འདྲ་ལ་ཡ་ནི་སྐད་ཆའི་སྒྲ་གདངས་བྱས་ཟེར་ན་ཝེ་ཟེར་ཡ་སོ་ཞིག་ཐོག་ད་ཝ་ཡེ་རེད། ཡག་པོ་བྱས་ན་ཝ་ཡེ། ད་དེ་ཚིག་འདི་ངས་འདུག་བ་ལྟ་ཚོད་མང་པོ་བྱས། ངའི་རྣ་བ་ལ་འགྲོ་གི་མི་འདུག་མི་སུ་ཡིན་ནའི་ལས་འགྲོ་གི་མ་རེད་བ། མི་རེ་གཅིག་གིས་ཁྱེད་རང་ལ་ཝེ་ལབ་སོང་ན་ད་དེ་རང་རྐྱང་ཚིག་ད་ག་རང་གིས་ཁྱེད་རང་ལ་མཐོང་ཆུང་བཏང་པའི་རྣམ་པ་ཞིག་ཐོན་གི་འདུག་བ། ཝེ་ཟེར། དམིགས་བསལ་ངས་རྒྱ་གར་དེ་ཚོ་ལ་ཚོད་ལྟ་བྱས་ཡིན་པ། ང་རང་ཚོ་ཡུལ་མི་དེ་ཚོ་ལ་ཡ། ཝེ་ལབ་སོང་ན་རྒྱ་གར་གྱི་ད་གདོང་པའི་ཞུ་ཅིག་ཞེད་སྣང་ཚ་པོ་གཏོང་གི་འདུག་བ། བའི་ཇི་ཟེར་མཁན་སོགས་ཅིག་ལབ་སོང་ཁོང་ཚོ་ལམ་རྒྱང་གད་མོ་ཙི་ཙི་ཅིག་ཨན་ཇི་ཟེར་མཁན། བ་བུ་ཇི་ལབ་ན་ད་བས་ཞེ་དྲག་ཅིག་ཧ་ཅིག་འདུག་ད་ཁོ་གང་ཡིན་ཟེར་ན་འབོད་སྟངས་རེད་བ། སྐད་ཀྱི་འབོད་སྟངས། ཨིན་ཇི་ནང་ལ་ནས་སར་ལབ་སོང་ན་ཕ་ཕྱོགས་དེའི་ལམ་རྒྱང་ཀྲོང་ཙེར་ཅིག་ཧ་ཅིག་འདུག་ཝེ་ལབ་སོང་ན་མི་ཕ་ཕྱོགས་འགྲོ་གི་འདུག་ག་རེ་བསྡད་ཡ་ཡིན་ནོ་བསམ་དེ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཝེ་ཟེར་མཁན་དེ་ཡག་པོ་བྱས་ན་བེད་སྤྱོད་མ་བཏང་ནས་ཡག་པོ་ཡོད་རེད། ད་ག་འདྲ། ང་ཚོ་མི་གཅིག་ག་རེ་ཟེར་དགོས་རེད། ཏོག་ཙམ་གཞན་པ་དེ་འདྲ་ལ་ཡ། ད་ཁོ་ཚོ་ལ་དཔེར་བརྗོད་དེ་ལ་ཡ་གད་པ་ལ་ཝེ་ཟེར། གད་པ་དེ་ཝེ་ད་ལབ་དགོས་ད་གལ་ཡོད་མ་རེད། ཁོ་རང་ཁོ་རང་ལས་ཀ་ཅིག་བྱེད་དགོས་རེད་བ། ག་རེ་ཡིན་ནའི་མིན་ནའི་ལས་ཀ་ལ་ཆེ་ཆུང་སྐད་ཆ་གལ་ཡོད་མ་རེད་བ། བྱས་ཙང་རབ་བྱུང་ན་ཝེ་ཟེར་དེ་ང་ཚོའི་ལབ་སྟངས་ཅིག་རེད། ད་ག་འདྲ། ང་ཚོའི་འབོད་སྒྲའི་ནང་ལ་ཡ་ཀྱེ་ཀ་ཡེ་ཝ་ཡེ་བེད་སྤྱོད་བཏང་ཤོག་དེ་ག་འདྲས་ཅིག་བེད་སྤྱོད་བཏང་དགོས་རེད་ཟེར་ན། ཀྱེ་ཟེར་མཁན་དེ་དངོས་གནས་ད་གང་བྱུང་མང་བྱུང་བེད་སྤྱོད་བཏང་ཡ་ཡོད་མ་རེད་ད། ཀྱེ་སྐྱབས་མགོན་ཡིད་བཞིན་ནོར་བུ། ཀྱེ་ཟེར་མཁན་སོ་ཞེས་བོད་མི་གཅིག་གིས་འདི་ཕལ་ཆེར་སྐྱབས་མགོན་ཡིད་བཞིན་ནོར་བུ་ཙམ་ད་ཡང་མཐོ་པོ་ཞེ་པོ་དེ་འདྲ་ལ་མི་ཞུ་གཅིག་གིས་ཐོབ་ཆ་མེད་དེ་ཉིད་སོ་ཞེས་ཐོབ་ཐང་དེ་གས་མ་སོ་མེད་དེ་ཉིད། ཀྱེ་རྒྱལ་པོ་རིན་པོ་ཆེ་ཟེར་གི་འདུག་ད་ཀ་ཡེ་ཟེར་དེ་རང་དང་རང་མཉམ་ལ་ཡ་ཨ་ནི་ཡི་གེ་འདི་འདྲ་བྲིས་ཡོང་དུས་ཙམ་ལ་ཀ་ཡེ་གྲོགས་པོ་ཟེར། ཀ་ཡེ་སློབ་མ་ཟེར་ཡིན་རོ། འོ་ད་འདི་འདྲས་ཀ་ཡེ་གྲོགས་པོ་ཚོ་ཟེར་ཡིན་ཟེར། འོ་ད་འདི་འདྲས་ཀྱི་ཀ་ཡེ་སློབ་གྲོགས་ཟེར་ཡིན་ཟེར། འདི་འདྲས་བྲིས་ན་མ་འགྲིག་ཡ་གལ་མ། ད་ཝེ་ཟེར་དེ་སྤྱིར་བཏང་གི་ང་ཚོ་ཡི་གེ་ནང་ནས་ད་རང་ལས་དམན་པ་ལ་འབོད་ན་ཝེ་ལབ་རེད་ཅེས་རེད། ད་འདི་མི་དབང་ཚད་ཡོད་མཁན་ཚོས་མེད་མཁན་ལ་ཝེ་ལབ་རེད། ཁོ་ལ་གལ་ཡ་མཚན་མཚན་བྱེད་ཡ་གལ་ཡོད་མ་རེད། རྒྱལ་པོ་གཅིག་གིས་བློན་པོ་ལ་ཝེ་བསྡད་ཤོག་ལབ་སོང་ན་འགྲོ་རྒྱུ་རེད་མི་ཞིག་ལོ་ལོ་བྱས་ནས་དགའ་པོ་བྱས་ནས་འགྲོ་ཡ་རེད་མི་ཞིག་ང་ཝེ་ལབ་རྒྱུ། རྒྱལ་པོས་ང་ཝེ་ལབ་རྒྱུ་ཟེར་ན་ཡང་འདི་མ་འོས་མ་འཚམས་པ་ཆགས་བསྡད་དགོས་རེད་བ། བྱས་ཙང་འདི་འདྲ་ཡིན་དུས་ང་ཚོའི་གི་བོད་པའི་འབོད་སྒྲའི་ནང་ནས་འགྲོ་སྟངས་བྱས་ན་འོ་འདི་རེད་ཟེར་གྱི་རེད། ད་ད་ལྟ་རྩ་ཚིག་ནང་ལ་ཡ་ག་རེ་ཞུ་གི་འདུག་ཟེར་ན། རྩ་ཚིག་ཁོ་རའི་ནང་ལ་ཡ་ད་ཁྱེད་རང་ཚོས་ད་ལྟ་ང་རྒྱ་རྒྱུས་ཡོང་དུས་ཙང་ལ་ཡ་ གང་མིང་བརྗོད་པའི་དང་པོ་རུ། ད་ད་ལྟ་དཔེ་ཆ་བཞག་ན་སྐྱེ་དེ་མིང་ག་རེ་ལ་སྦྱར་སོང་། རྒྱལ་པོ་རིན་པོ་ཆེ་ལ་སྦྱར་སོང་། རྒྱལ་པོ་རིན་པོ་ཆེ་སྦྱར་དུས་ཙམ་ལ་ཡ། ཀྱེ་མགོ་དེ་ལེགས་འདུག་ཀྱེ་རྒྱལ་པོ་རིན་པོ་ཆེ་ཟེར་ཏེ། ཀྱེ་རྒྱལ་པོ་རིན་པོ་ཆེ་ཟེར་ཏེ། རིན་པོ་ཆེ། ཀྱེ་རྒྱལ་པོ་རིན་པོ་ཆེ། བྱས་ཙང་འདི་མིང་མགོ་ལ་སྦྱར་འདུག་གང་མིང་བརྗོད་པའི་དང་པོ་རུ་ཀྱེ་སྦྱར་བ་ནི་འབོད་པ་ཡིན། ཀྱེ་རྒྱལ་པོ་རིན་པོ་ཆེ། མིང་ག་འདྲས་སྦྱར་སོང་ན་འདི་མགོ་དེ་ལ་སྦྱར་ཤོག་ཅེས་ཏེ། ཀྱེ་རྒྱལ་པོ་རིན་པོ་ཆེ་ལྟ་བུ་དེ། འོ་དེ་འདྲས་ཟེར་གྱི་རེད་ད་ཨ་ཅེ་རེད། ད་ཀ་ཡི་དེ་གྲོགས་པོ་ལ་སོགས་པ་སོ་སོའི་རང་དང་རང་མཉམ་ལ་སྦྱར་ནས་ཀ་ཡི་གྲོགས་པོ་ཟེར་ནས་ཟེར་དྲན། ཀ་ཡི་གྲོགས་པོ་ལགས་ཟེར་ཞིག་ད། ཀ་ཡི་གྲོགས་པོ་ལགས་ཟེར་ཞིག་ད་དེ། སོ་སོ་དང་མཉམ་པ་རེད་ཅེས་རེད་ད། ཀ་ཡི་གྲོགས་པོ་ལགས། ད་ཝ་ཡི་ཝ་ཡི་འགྲོ་རོ་ད། ཝ་ཡི་ཁྱད་པར་ཡིན་ན་ཞིག་ལབ་དགོས་ཟེར། ད་དཔེར་བརྗོད་འདི་འདྲའི་ནང་ལ་འདི་འདྲ་ཡོད་རེད། ད་འདི་ཝ་ཡི་འདི་ང་རྒྱབ་མ་ཤེས་པ་ཞིག་འདུག་དེ། ད་འདི་ཕལ་ཆེར་དབང་ཚད་ཡོད་དེ་ཉིད་འདི་འདྲ་གི་ཨ་ནི་མ། སྨན་པ་ལ་ཝེ་ཝེ་ལབ་ཡིན་ན་ད་མ་འགྲིག་ཡ་གལ་མི་འདུག་བསམ་གྱི་འདུག་ཕ་མས་སྤུ་གུ་ལ་ཡ་ཝེ་དེ་ཤོག་ལབ་ཡིན་ན་མ་འགྲིག་ཡ་གལ་དགོས་ཀྱི་མི་འདུག་རོ། འོ་དེ་འདྲས་བཟོ་ཅིག་རེད་བཞག་བསམ་གྱི་འདུག་བྱས་ཙང་ད་ལྟ་ངས་ད་ལྟ་ད་ང་རང་ཚོའི་ད་ལྟ་ངས་ཁ་སང་ནས་བསྐྱར་ནས་བསྐྱར་དུ་ཞུས་བཞག་ཡོད། ང་ད་ལྟ་རང་སྦྱོང་ཀུན་སྐྱོང་ནང་ནས་ད་རྩ་ཚིག་འདི་སྒྲ་དག་པོ་ཀློག་པ་གང་ཞིག་ལ་ཡ་དོན་དག་ཤེས་པ་བྱུང་སོང་ན་ང་ལ་ད་དཔེ་འགྲིག་ཐག་ཆོད་སོང་། ད་ལྟ་ད་ཡར་ཡོང་དུས་ཙམ་ལ་ང་ཚོ་ཡིག་ཚད་བཏང་གི་རེད། རྩ་ཚིག་འདི་ཚོ་སྐྱོར་བཅུག་གི་རེད། དེ་ལས་ཨང་ཀི་སྤྲད་གི་རེད། དཔེ་སྒྲ་དག་ཐག་ཆོད་དོན་དག་ཤེས་ཡ་ཡོད་དེ་ངས་ཆགས་སོང་ན་ང་ལ་དགོས་ཡ་འདི་ཡིན་ད། གོ་རྒྱུ་པ་ལ་པ་གུ་ད་ར་སེ་ཡིན་ཞོར་འོ་དེ་ཧ་རང་ཡིན། འོ་དེ་དེ་སེ་ཤོར་གཅིག་ཞུ་རྒྱུ་རྒྱབ་ནས་བཞག་གི་ན་ང་། གང་མིང་བརྗོད་པའི་དང་པོ་རུ། མིང་ག་འདྲས་ཞིག་བཤད་པ་ཡིན་ན་དེའི་དང་པོ་དེ་ལ་ཡ། ཨ་ནི་ཀྱེ་སྦྱར་བ་ནི་འབོད་པ་ཡིན། དེ་ན་ལ་ཕྲད་ཀྱེ་གཅིག་པོ་བྱས་འདུག་དེ། ཨོ། ལེགས་བཤད་ལྗོན་དབང་ནང་ལ་ག་རེ་ཟེར་ན། ཀྱེ་དང་ཀ་ཡི་འབོད་སྒྲ་འདི་ཟེར། ཝའི་འདི་འདྲ་སྦྱར་ཡོད་མ་རེད་དོ། ཀྱེ་དང་ཀ་ཡི་འབོད་སྒྲ་འདི་ཕལ་ཆེར་མིང་གི་ཐོག་མར་སྦྱོར་ཟེར་ནི་བ། ཨོ་ད་འདི་འདྲ་ཡིན་དུས་ཙམ་ལ་ཡ་ན་ད། མིང་ག་འདྲས་ཅིག་སྒང་ལ་ཡ་ཀྱེ་ཟེར་སྦྱར་བ་ཡིན་ན་འདི་འབོད་པའི་སྒྲ་རེད་ད་གསུངས་པ་རེད་ད། ད་མ་ཕྲད་དབྱེ་བ་ཕྱེ་དུས་ཀྱེ་འཇུག་པ་མར་བཞག་རང་དང་མཉམ་པ་ལ་ཀ་ཡི་འདུག་རང་ལས་གཞན་པ་ལ་ཝའི་ཡི་འདུག་ཨོ་ད་འདི་འདྲ་ཡིན་དུས་ཙམ་ལ་འདི་གའི་ཀློག་ལ་ཅིག་སྦྱར་ཐུབ་སོང་ན་ནི་ད་ག་རང་གིས་འགྲིག་གི་འདུག་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།